ཨོ། ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་མཚན་ག་རེ་ཞུ་གི་ཡིན་ན། ཉི་མ་ཆོས་སྒྲོན་ཡིན། ཨ་ཅག་ག་ནས་ཕེབས་ཡིན་ན། ཀོ་ལི་གྷལ་གཞིས་ཆགས་ནས་ཡིན། ལགས་སོ། ད་ཨ་ཅག་གཙོ་བོ་དཀའ་ངལ་ག་རེ་ཡོད་ན། ང་དེ་ཨེམ་ཆི་ལགས་དེ་ཅ་ལག་དེ་གཅིག་བཀྱག་ནས་དེ་རྩ་དེ་དཀའ་ངལ་ཅིག་འཕྲད་སོང་ལ། རྒྱབ་དེ་དང་པོ་ལ། དེ་ནས་ཌོག་ཊར་མང་པོ་བསྟེན་ཡིན་ལ་ཨེམ་ཆི་ལགས། དེ་ནས་དེ་འབྲུག་ཁོག་དེ་ཅིག་ག་རེ་ཅིག་མ་སི་ལིབ་ཡིན་ན་ཅིག་བྱེད་དགོས་ཟེར་གསུང་གི་འདུག་ཨ་ནི་དེ་ནས་ཅིག་ཁྱོན་ནས་ཕན་མ་སོང་ལ། ག་བ་ག་སར་བསྟེན་ཡིན། ཨེམ་ཆི་བཞི་ལྔ་བརྗེ་པོ་བརྒྱབ་ཡིན་ལ། དེ་ཌོག་ཊར་ལགས་རྩ་ལ་ཡོང་བ་ཡིན། ཌོག་ཊར་ལགས་བཀའ་དྲིན་ཆེ། དེ་ནས་དེ་ད་དྲག་སྐྱེད་ཡག་པོ་འགྲོ་སོང་ལ་ཌོག་ཊར་ལགས། འདི་ནི་མ་རྩ་དེ་ཀླད་ཤ་དེ་ནི་མ་དེ་ཟུག་རྒྱག་གི་འདུག་ར། འོ་དེ་དྲག་སྐྱེད་ཡག་པོ་འགྲོ་སོང་། དེ་ནི་དེ་གཟུགས་པོ་ལ་དེ་རླུང་པོ་འགྲོ་ས་བཅས་མི་འདུག་ཁ་སང་སྔས་མ་དང་པོ་དེ་བ་དེ་ནི་དཔེ་ཟུག་ཞེ་པོ་དེ་ཟུག་སྡུག་ཤོས་དེ་ཀླད་ཤ་དེ་ལ་རྒྱག་གི་འདུག་ར། དེ་ནི་ཨེམ་ཆི་ལགས་ཀྱིས་ནི་དང་པོ་སྐེད་པ་དེ་རེད་གསུངས་སོང་ར། སྐེད་པ་དེ་དྲོ་པོ་བྱས་ནས་དེ་ནི་དེ་ཟུག་དེ་ཉུང་རུ་འགྲོ་སོང་ར། དེ་ནི་དྲོ་པོ་བྱེད་ཀྱི་ཡོད་ར། དེ་སྔོན་ལ་ད་ཅིག་སྨན་པ་བཞི་ཙམ་བསྟེན་ཡོད་གསུངས་འདུག་ཨ། ལགས། དེ་སྨན་ཁང་ག་པར་ག་པར་ལ་བསྟེན་གནང་ཡིན་པས། དེ་མེ་སོར་སྨན་ཁང་ད་དེ་རྒྱ་གར་སྨན་ཁང་གི་མིང་དེ་ང་ཞེ་དྲག་ཤེས་མེད་ལ། སྤུ་གུ་དེ་ཚོ་ཁྲིད་འགྲོ་སོང་བ་ལ། དེ་ནས་དེ་གཟུགས་པོ་གང་ཚ་ཅིག་བྱས་དེ་ལ་ཅིག་བྱས་ཡིན་ལ། སྒོར་མོ་6500་རེ་ཅིག་ལེན་སོང་ལ། དེ་ནས་དེ་གཤག་བཅོས་བཏང་དགོས་རེད་ལབ་སོང་། གཤག་བཅོས་བཏང་དེ་འདོད་པ་ཁྱོན་ནས་མི་འདུག་དེ་ནས་གཤག་བཅོས་བཏང་ནས་ཨ་ནི་བུ་གི་ཐེ་ར་པི་ཊི་ཡིན་ན་ཅིག་ཡང་སྨན་ཁང་ཅིག་ལ་ཁྲིད་སོང་ལ། དེ་ནས་ཡང་དེ་ནས་མར་ཕེབས་ནས་དེ་ནས་ཡང་དེ་སེ་ར་གི་སེ་ར་བྱེས་སྨན་ཁང་ལ་དེ་ཧབ་ཏ་གཅིག་ཅིག་བཅོས་པ་བྱས་ཡིན་ལ། དེ་ནས་བྱས་ནས་ད་ལྟ་དེ་འདྲ་ཞེ་དྲག་ཧ་ལས་པ་དྲག་པོ་ར་དྲག་སྐྱེད་ར་བྱུང་མ་སོང་། དེ་ནས་བཀྲ་ཤིས་ལྷུན་པོ་དགོན་པ་ལ་དེ་ནས་མཆོད་མཇལ་འགྲོ་དུས་ཙམ་པ་དེ་ནས་སྐུ་ཞབས་ཅིག་གིས་གསུང་གི་འདུག་ཌོག་ཊར་ཏཱ་ར་ལགས་ཀེམ་དང་པོ་ལ་ཡོད་རེད། དེ་ཅིག་བཅར་དང་ཨ་ཅག་གི་ན་ཚ་དེ་དེ་ལ་ཅིག་ཧ་ཅིག་གོ་ཡོང་གསུང་གི་འདུག་དེ་ནི་ང་ཌོག་ཊར་ལགས་རྩར་བཅར་ཡིན་ལ། ལགས་སོ། ཌོག་ཊར། ཨ་ནི་ད་ལྟ་ཕྱི་ལུགས་ཀྱི་སྨན་པ་གི་མེ་སོར་གྱི་ད་གཤག་བཅོས་མ་བྱས་ན་ཅིག་ཕན་ནུས་ཡོང་གི་རེད་མ་རེད་གང་གསུང་གི་འདུག་ཨེ། འོ་འདི་གཤག་བཅོས་མ་བྱས་ན་ད་ང་གཤག་བཅོས་བྱེད་འདོད་པ་ཁྱོན་ནས་མི་འདུག་ང་ཤུ་གར་ན་ཚ་ཡིན། ཁྲག་ཤེད་ན་ཚ་ཡིན་ཟེར་ཞུས་ཡིན་ལ། ཤུ་གར་དེ་ཅིག་གཤག་བཅོས་བྱས་ན་དེ་རྨ་དེ་གསོས་ཁག་པོ་འདུག་བ་ལ། དཀའ་ངལ་སྡུག་ཅག་ཅིག་འཕྲད་ཀྱི་རེད། ནང་ལ་ནི་ལས་ཀ་བྱེད་མཁན་མེད། སྤུ་གུ་པུ་ར་ཕྱི་ལོགས་ལ་ཡོད། ང་རང་ཞིང་ཁ་མང་པོ་བཏབ་ཀྱི་ཡོད་ལ། དེ་ནི་དཀའ་ངལ་འཕྲད་ས་རེད། ཉིན་ཟླ་བ་མང་པོ་དེ་ནི་ནང་ལ་ཉལ་ས་ལ་ཉལ་ལྷག་ས་རེད་བསམ་ནས་ང་འདིའི་ཐབས་ཤེས་གཞན་དག་ག་རེ་ཡོད་རེད་བསམ་ཌོག་ཊར་ལགས་ལ་ཞུས་ཡིན་ལ། ཌོག་ཊར་ལགས་ཞུས་དུས་ཙམ་པ་ཐེ་ར་པི་ཊི་ལ་ཅིག་བྱས་ན་དེ་ནི་ཁྱོད་རང་ཅིག་དྲག་སྐྱེད་ཅིག་ཡོང་སྲིད་པ་རེད་ཟེར་ན་ནི་ཐག་བཅད་མ་སོང་ལ། ལགས་སོ། དེ་ནི་བུ་གི་ཐེ་ར་པི་ཊི་ཌོག་ཊར་རྩད་གཅོད་བྱས་ནས་ཨ་ནི་ཐེ་ར་པི་ཊི་ཌོག་ཊར་ནི་དེ་འདྲའི་ཧ་ལས་པ་བྱུང་མ་སོང་ལ། ཨ་ནི་ད་ཨ་ཅག་ལ་ད་ལྟ་དཀའ་ངལ་འདི་དང་པོ་ཡར་མར་བསྡད་ཡ་དང་འདི་འདྲའི་ལ་དཀའ་ངལ་གང་ཡོད་པས། བསྡད་ཡ་དང་འདི་འདྲར་ད་ལྟ་དཀའ་ངལ་ཁྱོན་ནས་མི་འདུག་ལ། ཁ་སང་དང་པོ། ཁ་སང་དང་པོ་ད་སྐར་མ་5་ལྐུགས་ཙམ་བསྡད་ཐུབ་མི་འདུག་ལ། ང་སྤོམ་སེ་བཏབ་མཁན་ཡིན་ལ། དེ་ང་སྒོག་པ་བཏབ་བྱས་ནས་ཡུན་རིང་པོ་དེ་ཀུ་ལི་མཉམ་པོ་ས་ལ་ས་རྗེན་པ་ལ་བསྡད་ནས་ཨ་ནི་ང་ན་ཚ་དེ་བྱུང་ཡས་དེ་ནས་བྱུང་འདུག་ལ། འདི་རེད། དེ་ནི་ང་དེ་ཡུན་རིང་པོ་དེ་ནས་རྐུབ་ས་ལ་བཙུགས་ཡས་ཁྱོན་ནས་མེད་ལ། དེ་ཏིས་ཙི་བཙུགས་པ་དང་ལམ་སང་ཡར་ལངས་ནས་བསྡད་དུ་མ་ཤེས། ཨ་ནི་ཡར་མར་ཞེ་དྲག་འགྲོ་ཐུབ་ང་རང་གཟུགས་པོ་ལྗིད་ཁོག་ཆེན་པོ་ལ། རྐུབ་ས་ལ་བཙུགས་སོང་ན་ག་རེ་ཡོང་གི་འདུག་དཀའ་ངལ། རྐུབ་ས་ལ་བཙུགས་དུས་ཙམ་པ་དེ་ཟུག་གིས་བཙུགས་ཐུབ་མི་འདུག་ལ། ཟུག་ག་པར་རྒྱག་གི་འདུག་ཟུག་དེ་ཀླད་ཤ་དེ་ནས་རྒྱག་གི་འདུག་སྐེད་པ་ནས་རྒྱག་གི་འདུག་དེ་ནི་རེ་བ་མི་འདུག་ལ། དེ་ཡར་ལངས་ནས་བསྡད་ན་དེ་ཚོ་ཏིས་དྲག་གི་འདུག་ལ། ལགས་སོ། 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 ད་ལྟ་ཏཱ་ར་གསོ་རིག་སྨན་ཁང་ལ་ད་ཐེངས་དང་པོ་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལ་ཅིག་ཕན་སྐྱེད་ག་འདྲས་བྱུང་སོང་། ཕན་སྐྱེད་དཔེ་ཡག་པོ་བྱུང་སོང་། ཌོག་ཊར་ལགས་བཀའ་དྲིན་ཆེ། དངོས་གནས་ཕན་སྐྱེད་དཔེ་ཡག་པོ་བྱུང་སོང་། ལགས་སོ། ཨ་ནི་ད་ལྟ་ཨ་ཅག་ལུམས་སྐྱོན་རྗེས་ལ་ང་ཚོ་རིམ་པས་ཡང་བཀའ་མོལ་ཡོང་། ལགས་སོ་ལགས། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ད་ཌོག་ཊར་ལགས་རྩ་ནས་ང་དཔེ་ན་ཚ་འདི་ནས་ང་ཐར་སོང་བསམ་ནས་ང་དཔེ་དགའ་བསུ་ཆེན་པོ་འདུག་ལ། དེ་ང་ད་ལྟ་ཟླ་བ་གཅིག་གི་སྨན་ཌོག་ཊར་ལགས་རྩ་ནས་ཁྱེར་འགྲོ་ཡ་ཡིན། དེ་ང་དེ་རྗེས་ལ་ཡང་ང་ཞིང་ཁ་མང་པོ་ཡར་བསྡུས་བྱས་ནས་ཡོང་མ་ཐུབ་ན་ཨ་ནི་ཌོག་ཊར་ལགས་ང་རྗེས་ལ་ཡང་བཅར་ཆོག་པ་ཞིག་ཡིན། ལགས་སོ།